ཨོ་ལགས་སེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་རིང་ང་གཉིས་སློབ་ཚན་དེ་འགོ་བཙུགས་ཡིན། ད་ལེགས་བཤད་ལྗོན་དབང་གི། ད་དེ་རིང་ང་གཉིས་ཀྱི་སློབ་ཚན་དེ་ལེགས་བཤད་ལྗོན་དབང་གི་ནང་ལོགས་ནས་ཕྲད་རང་དབང་ཅན། དེའི་ནང་ལོགས་ནས་ནི་སྒྲ་སྦྱངས་ཚར། དང་སྒྲ་སྦྱངས་ཚར། བདག་སྒྲ་སྦྱངས་ཚར་རེད། ད་དེ་རིང་ང་གཉིས་ག་རེ་སྦྱང་ཡ་རེད་ཟེར་ན། དགག་སྒྲ་ཟེར་ཡ་དེ་སྐོར་ལ་སྦྱང་ཡ་རེད། ད་དེ་ག་འདྲ་རེད་ཟེར་ལབ་དུས། ཅིག་ག་རེ་ཟེར་དགོས་རེད། ལས་ཀ་ག་རེ་འདྲ་པོ་ཅིག་ཡིན་ན་ཡང་ཅིག་གི་མིན་པ་སྟོན་ཡ་ཅིག་ཡོད་རེད་པ། བཀག་ཡ་དེ། དཔེར་ན་ཆ་བཞག་ན་ཁ་ལག་ཟ་ལབ་ན། དེ་གི་ལྡོག་ཕྱོགས་འདྲ་པོ་ག་རེ་བཞག་ཁ་ལག་ཟ་ལབ་ན་ཁ་ལག་མ་ཟ། ར། ཉལ་ལབ་ན་མ་ཉལ། ཡང་འགྲོ་ལབ་ན། མ་འགྲོ། མ་འགྲོ། ཨོ་དེ་འདྲ་ཅིག་ཡོད་ར། མ་གི་མ་དང་འབྲེལ་བ་ཡོད་པའི་ཚིག་དེ་འདྲའི་བེད་སྤྱོད་བྱས་ཅིག་ཡོད་ར། ཨོ་དེ་གི་སྐོར་དེ་སྦྱང་ཡ་རེད་ད། ང་ཚོ་དེ་ཡ་མཚན་པོ་ཅིག་རེད་མི་འདུག་ག་རེ་རེད་ཟེར་ན། བོད་སྐད་ནང་ལོགས་ལ་ཡང་ཨ་མ་ལགས་ལ་མ་ལབ་ར། ཨིན་ཇི་ནང་ལོགས་ལ་ཡང་མ་མི་མ། མོམ། མོམ། མ་མི། ཨ་ནི་རྒྱ་གར་སྐད་ནང་ལོགས་ལ་ཡང་མ་ཏ། མ་མི། རྒྱ་མི་སྐད་ནང་ལོགས་ལ་མ། ད་ག་རང་འཛམ་བུ་གླིང་ནང་སྐད་མང་ཆེ་བ་ནང་ལ་མ་ཡིན་ས་རེད། ར། ཨོ་ཨེ་ཤི་ཡན་ཀན་ཊི་རི་མང་པོ་ནང་ལ་ཨ་མ་འདྲ་བོ་ཡོད་རེད། ཨ་མ་རེད་ད། རྒྱ་མི་སི་པེ་ནིཤ་འདྲ་བོ་དེ་ཚོ་ག་འདྲ་ལབ་ཡིན་ན། ཧྥ་རེན་ཆི། མ་འདྲ་བོ་ཡིན་ན། མ་མི་འདྲ་བོ། ཨོ་བྱས་ཙང་ད་གང་ཅི་མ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 ་ལབ་འདུག་ད། ཁ་ཅིག་ནི་ཨ་མ་ལགས་ལ་མ་ཁ་ཅིག་ལབ་དགོས་རེད་ཟེར་ན། ཨ་མ་ག་དུས་ཡིན་ནའི་ཅིག་མ་བྱེད་མ་བྱེད་མ་བྱེད་མང་པོ་ལབ་ཀྱི་རེད་ས། ཨོ་འདི་ལ་འཁྲབ་དེ་ཡིན་ན་ཨོ་ད་མ་འཁྲབ། ཨ་ནི་ཉལ་དེ་ཡིན་ན་ད་མ་མ་ཉལ། ཨ་ནི་མ་དེ་མང་པོ་བེད་སྤྱོད་བྱེད་ཀྱི་རེད། ཨོ་འདི་བྱས་ནས་རེད་ལབ་ཀྱི་འདུག་ཁ་ཤས་ཚང་མ་ཤེས་ནས། ཨོ་ཁེ། ཨེ་ནི་ཝེ། དེ་རིང་ང་གཉིས་ག་རེ་སྦྱང་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་དགག་སྒྲ་གི་སྐོར་དེ། མ་གོ་མ་བྱེད་ཟེར་ཡ་ཅིག་ཡོད་ར། ཧོ་དེ་སྐོར་ལ་སྦྱང་ཡ་རེད། ད་དེ་ལ་ཨ་ནི་བེད་སྤྱོད་བཏང་སྟངས་མི་འདྲ་བ་ཁ་ཤས་ཅིག་ཡོད་རེད། དེ་གས་དེ་ངས་ཤོག་གུ་བཏོན་པའི་ཐོག་ནས་མར་ཞུ་གི་ཡིན། ལགས་སོ། ད་དང་པོ་དེ་མཐོང་གི་འདུག་ཨ། ཨོ་མཐོང་གི་འདུག་ནོ་ཡ། ད་ང་གཉིས་དེ་རིང་སྦྱང་ཡ་དེ་ག་རེ་ཤག་དེ། དགག་སྒྲ། དགག་སྒྲ། ཨོ་དེ་རེད་དགག་སྒྲ། ད་འདི་དགག་སྒྲ་དེ་སྟོན་པ་ལ་ལེགས་བཤད་ལྗོན་དབང་གི་རྩ་བ་དེ་ག་རེ་ཤག་མ་མིན་མིན་མེད་དགག་སྒྲ་སྟེ། མ་མི་ཐོག་མ་མིན་མེད་མཇུག་མ་ནི་བར་གྱི་གསལ་བྱེད་ལའང་། ཨོ་དེ་རེད། མ་མིན་མིན་མེད་དགག་སྒྲ་སྟེ། མ་མི་ཐོག་མ་མིན་མེད་མཇུག་མ་ནི་བར་གྱི་གསལ་བྱེད་ལའང་ཟེར་དེ་རེད། ད་དེ་ལ་ཡང་དགག་སྒྲ་དེ་ལ་ཕྲད་ག་ཚོད་འདུག་ཕྲད་བཞི། ག་རེ་ག་རེ་རེད་ཤག་མ་མིན་མིན་མེད། མ་མིན་མིན་མེད་དེ་རེད་དོ། འོ་ཡ་ཕྲད་མི་འདྲ་བ་བཞི་ཡོད་རེད་ད། རེད་བ། ཨིན་ཇི་ནང་ལོགས་ལ་ཧ་ལམ་འདི་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ། not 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 དེ་འགྲིག་འདུག་ད། རེད་བ། ཡང་མཚམས་མཚམས་ཨིན་ཇི་ནང་ལོགས་ལ་ཡང་un དང་dis ལབ་ཡ་དེ་ཡ་གི་ཚིག་ཅིག་ཡོད་བ་ང་ཚོ། རེད་བ། happy ལ unhappy, connect ལ disconnect ཟེར་དེ་ཡ་གི་དེ་འདྲའི་བེད་སྤྱོད་བྱས་ཡོད་ར། ད་གང་ལྟར། ཡ། ཨ་ནི་མ་མི་མིན་མེད་དེ་ལ་ཡ་ག་རེ་རེད་ཟེར་ན་དགག་སྒྲ་རེད་དེ་ལ་རེད། དེ་འདྲ་ཡིན་ཙང་ཕྲད་མི་འདྲ་བ་ག་ཚོད་འདུག་ཟེར་ན་བཞི་ཡོད་རེད། དེ་ཧ་གོ་བ་ཆོག་རེད། ད་ཕྲད་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ལབ་ན། མ་དང་མི་གཉིས་པོ་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ཤག་དེ། ཐོག་མ། ཐོག་མ། སྔོན་ལ་བེད་སྤྱོད་བྱེད་ཀྱི་རེད། ཚིག་གཅིག་གི་སྔོན་ལ། ཨོ་ཁེ། ཚིག་གཅིག་གི་སྔོན་ལ་བེད་སྤྱོད་བྱེད་ཀྱི་རེད། དཔེར་ན་ཆ་བཞག་གི་ན་ང་སློབ་གྲྭ་འགྲོ་གི་མིན་ལབ་ཀྱི་རེད། ང་སློབ་གྲྭ་འགྲོ་གི་མ་ལབ་ཀྱི་རེད། ང་སློབ་གྲྭ་འགྲོ་གི་མིན། ང་སློབ་གྲྭ་འགྲོ་གི་མིན་ལབ་ནས་རྗེས་ལ་བེད་སྤྱོད་བྱེད་ཀྱི་ར། མིན་དང་མེད་གཉིས་པོ་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་འདུག་མཇུག་མཇུག་མཇུག་ཟེར་ན་རྗེས་ལ། ཨོ་ཁེ། ཨོ་ཡ་མཇུག་ལ་བེད་སྤྱོད་བྱེད་ཀྱི་རེད། དེ་གལ་ཆེན་པོ་གཅིག་རེད་ད། དེ་ཡང་བསྐྱར་ཅིག་ངས་ཅིག་ལབ་དགོས་ར། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་སློབ་གྲྭ། ཨོ་ཡ་ད་ཁྱེད་རང་འདི་ག་རེ་ཆུ་མ་འཐུང་ལབ་ཀྱི་རེད་པས། ཆུ་མི་འཐུང་མི་འཐུང་ལབ་ཀྱི་རེད། ཆུ་མ་འཐུང་། ཆུ་མ་འཐུང་ལབ་ཀྱི་རེད། གང་ཡིན་ཟེར་ལབ་ན། ཐུང་ལབ་ཡ་དེ་གི་སྔོན་ལ་བེད་སྤྱོད་བྱེད་དུས་མ་དང་མི་བེད་སྤྱོད་བྱེད་ཀྱི་རེད། ཨ་ནི་རྗེས་ལ་བེད་སྤྱོད་བྱེད་དགོས་ཀྱི་ཡོད་ན་མིན་དང་མེད་གཉིས་པོ་བེད་སྤྱོད་བྱེད་ཀྱི་རེད། ད་ལྟ་དེ་རེད། ད་འགྲིག་ཚར། མ་མེད་གཉིས་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། ཐོག་མ། ཐོག་མ། མི་མེད་གཉིས་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། མཇུག་ལ། མཇུག་ལ། དེ་འདྲ་ཡིན་ཙང་འདི་གི་ཚིག་དེ་ལ་ག་ལབ་དགོས་རེད་ཟེར་ན། མ་མི་ཐོག་མ། མི་མེད་མཇུག་ཟེར། ཨོ་ཁེ། འོ་དེ་རེད། ད་ཡིན་ན་མ་ནི་བར་གྱི་གསལ་བྱེད་ལའང་ཟེར་ལབ་དེ་མ་དེ་ཡང་དཀྱིལ་མ་དུ་བ་ལ་བེད་སྤྱོད་བྱེད་ཡ་དེ་འདྲ་ཡོད་རེད་ཟེར་ལབ་རེད། དཀྱིལ་མ་ལ། སྔོན་ལ་ཡང་བེད་སྤྱོད་མ་བྱས། རྗེས་ལ་ཡང་བེད་སྤྱོད་མ་བྱས་པ་དེ་འདྲ་དཀྱིལ་མ་ལ་བེད་སྤྱོད་བྱས་པ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་འགྲོ་མ་འགྲོ་ཟེར་ཡ་འདྲ་བོ་ཡོད་ར། འགྲོ་མ་འགྲོ། བྱེད་མ་བྱེད། ཟ་མ་ཟ། སྦྱང་མ་སྦྱང་། འདྲ་ཡོད་ར། འོ་ཡ། ཡོད་རེད། འོ་ཡ། འོ་དེ་གས་དེ་བེད་སྤྱོད་བྱས་ཡོད་རེད། ད་ཡང་གཞན་པ་དེ་འདྲ་ཡོད་རེད། དེ་ཁྱེད་རང་ད་ལྟ་ལབ་ན་ཡག་པོ་མི་འདུག་འོ་ཡ། མ་མི་ཐོག་མ་མི་མེད་མཇུག་མ་ནི་བར་གྱི་གསལ་བྱེད་ལའང་ཟེར་ལབ་ནས་ད་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་རྡོག་རྡོག་དེ་མ་གཏོགས་ཡོད་མ་རེད། ད་ང་གཉིས་དཔེ་བརྗོད་སྦྱང་དགོས་རེད་པ། ད་དཔེ་བརྗོད་སྦྱང་ན་མ་ག་བ་བེད་སྤྱོད་བྱེད་ཀྱི་རེད། མི་ག་བ་བེད་སྤྱོད་བྱེད་ཀྱི་རེད། མིན་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། མེད་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། དེ་སྦྱང་གི་ཡིན་ད། ལགས་སེ། ད་ང་གཉིས་དེ་ཞིག་ལྟ་ན། ཡ། ཡ། ད་མ་དེ་བེད་སྤྱོད་བྱེད་ས་གཉིས་ཡོད་རེད། གཉིས། དང་པོ་དེ། དུས་འདས་པ་ནང་ལོགས་ལ་བེད་སྤྱོད་བྱེད་ཀྱི་རེད་པས་ལབ་ན་བྱེད་ཀྱི་རེད། དུས་ཚོད་འདས་པ་ལབ་ན་past། In the past། དུས་ཚོད་འདས་པ། Past ནང་ལོགས་ལ་ཨ་ནི་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ལབ་ན། དུས་འདས་པ་ཅིག་གི་ནང་ལོགས་ལ་རང་ཉིད་ཀྱི་བྱ་བ་གང་ཞིག་བསྒྲུབས་མེད་པ་སྟོན་པའི་དོན་དུ་འཇུག་དགོས་པ་རེད། དཔེར་ན་ངས་དཔེ་མཚོན་འདྲ་བོ་ཆ་བཞག་ན། དེ་ཡང་ཁྱེད་རང་ཚོ་བེད་སྤྱོད་ཞེ་དྲག་ཁ་ནས་ཞེ་དྲག་བེད་སྤྱོད་བྱེད་ས་མ་རེད། དེང་སང་དུས་འདས་པ་ནང་ལོགས་ལ། དཔེར་ན་སྔོན་མ་ངས་ལས་ཀ་མ་བྱས། ངས་སྔོན་མ་ངས་སློབ་སྦྱོང་མ་སྦྱངས། ང་སྔོན་མ་སློབ་གྲྭ་ལ་མ་སོང་། ཕ་མའི་ཁ་ལ་མ་ཉན། རེད་བ། འོ་དེ་ལ་འདས་པ་ནང་ལོགས་ལ་ཡོད། དུས་འདས་པའི་ནང་ལོགས་ལ། སྔོན་མ་ངས་ལས་ཀ་ཡག་པོ་མ་བྱས་ནས་ང་ལ་ཨ་ནི་པཱ་ལགས་ཀྱིས་མ་བྱས་ནས་ཨ་ནི་པཱ་ལགས་ཀྱིས་བཀའ་བཀྱོན་ཕེབས། བཀའ་བཀྱོན་གནང་སོང་རེད། ཡ། འོ་ཡ། སྔོན་མ་ངས་ལས་ཀ་ཡག་པོ་མ་བྱས་ནས་པཱ་ལགས་ཀྱིས་ཨ་ནི་བཀའ་བཀྱོན་གནང་སོང་ལབ་ན། སྔོན་མ་རེད། རྗེས་མ་རེད། ད་ལྟ་རེད། སྔོན་མ། སྔོན་མ་རེད། སྔོན་མ་ཡིན་ཙང་འདས་པ་རེད་པ། འོ་ཡ་དེ། སྔོན་མ་ངས་ལས་ཀ་ཡག་པོ་མ་བྱས་ནས་པཱ་ལགས་ཀྱིས་བཀའ་བཀྱོན་གནང་སོང་ལབ་དུས། མ་བྱས་ནས་ལབ་དུས་དུས་འདས་པ་ནང་ལ་རེད་དོ། གཅིག་བྱས། ཨ་ནི་ད་དངོས་ཨ་ནི་སློབ་སྦྱོང་མ་སྦྱངས་ནས་རྒྱུགས་འཕྲོད་ཨ་ནི་མ་སོང་། ཨ་འདྲས་འདྲ་ཅིག་ལབ་ན། སློབ་སྦྱོང་མ་སྦྱངས་ནས་རྒྱུགས་འཕྲོད་མ་སོང་ལབ་ན། སྔོན་མ་རེད། ད་ལྟ་རེད། མ་འོངས་པ་རེད། རྗེས་མ་རེད། སྔོན་མ། སྔོན་མ་རེད། སྔོན་མ་ང་སློབ་སྦྱོང་མ་སྦྱངས་ནས་རྒྱུགས་འཕྲོད་མ་སོང་། ད་ལོ་ཡག་པོ་སྦྱངས་ཡིན། རྒྱུགས་འཕྲོད་སོང་། འོ་དེ་འདས་པ་བེད་སྤྱོད་བྱེད་ཀྱི་ད། རེད་བ། འོ་ཡ། འོ་ཡ། ཨ་ནི་སློབ་གྲྭ་མ་སོང་ནས་བསྡད་པའི་ཨ་ནི་ཨ་མ་ལགས་ཀྱིས། ཨ་མ་ལགས་ཨ་ནི་ཁ་སོ་རེད། སྐུ་རླུང་བཞེངས་ཤག་སྐུ་རླུང་བཞེངས་སོང་། ཨོ་ཡ། ད་འདི་འདྲའི་འདྲ་ཅིག་ལ་ཆ་མཚོན་ན་དེ། ང་དེ་རིང་ཞོགས་ཀས་སློབ་གྲྭ་ལ་མ་སོང་ནས་བསྡད་པ་ཡིན། སློབ་གྲྭ་ལ་མ་འགྲོ་ནས་ཅིག་བསྡད་ནས། མ་འགྲོ་བྱས་ནས་བསྡད་པ་ཡིན། མ་སོང་ནས་བསྡད་པ་ཡིན་ཙང་ཨ་མ་ལགས་སྐུ་རླུང་བཞེངས་ཤག་སྐུ་རླུང་བཞེངས་ཤག་ལབ་ན་ཁོང་ཁྲོ་ཟ་ཤག་འོ་དེ་ལབ་པ་རེད། ཞེ་ས་རེད། དེ་ཚད་མཐོ་བ་འགྲོ། བྱས་ཙང་ང་སློབ་གྲྭ་མ་སོང་ནས་བསྡད་པས་ཨ་མ་ལགས་སྐུ་རླུང་བཞེངས་ཤག་ལབ་དུས་དུས་འདས་པ་རེད་དོ། འདས་པ་ནང་ལོགས་ང་སློབ་གྲྭ་འགྲོ་མེད་དེ་ལབ་པ་རེད། ད་ངས་ཁྱེད་རང་ལ་སྐད་ཆ་རྡོག་རྡོག་བྱས་ནས་བཤད་ན། འདི་ཡང་ཁྱེད་རང་གི་ད་ལྟ་ཕྲུ་གུ་ཡིན་ཙང་ཨ་ནི་སྐད་ཆ་ནང་ལོགས་ལ་ཐོན་གྱི་ཡོད་མེད་ཤེས་ཀྱི་མེད་དེ། ངས་ཨ་འདྲས་བྱས་ནས་ལབ་པ་རེད། སྔོན་མ་ངས་ལས་ཀ་ཡག་པོ་མ་བྱས་ནས་པཱ་ལགས་ཀྱིས་བཀའ་བཀྱོན་གནང་སོང་ལབ་ར། ད་འདི་ཚིག་གཞན་པ་བྱས་ནས་བེད་སྤྱོད་བྱས་ན་ག་འདྲས་ཆགས་བསྡད་ར་ཙང་། སྔོན་མ་ངས་ལས་ཀ་ཡག་པོ་བྱས་མེད། བྱས་ཙང་པཱ་ལགས་ཀྱིས་བཀའ་བཀྱོན་གནང་སོང་ལབ་ཀྱི་ཡོད། འོ་འདི་ལ་ལབ་སྟངས་གཞན་པ་རེད་འདི། སྔོན་མ་ངས་ལས་ཀ་ཡག་པོ་བྱས་མེད། པཱ་ལགས་ཀྱིས་བཀའ་བཀྱོན་གནང་སོང་། ངས་སློབ་སྦྱོང་ཡག་པོ་སྦྱངས་མེད། རྒྱུགས་འཕྲོད་མ་སོང་ལབ་པ་རེད། ཡིན་ན་ཡང་འདི་ལབ་སྟངས་གཞན་པ་བྱས་ལ་ཡང་། ངས་སློབ་སྦྱོང་ཡག་པོ་མ་སྦྱངས་ནས་རྒྱུགས་འཕྲོད་མ་སོང་། ལས་ཀ་ཡག་པོ་མ་བྱས་ནས་པཱ་ལགས་ཀྱིས་བཀའ་བཀྱོན་གནང་སོང་ལབ་དུས་ཙམ་པ་ལ། རང་ཉིད་ཀྱི་ངོས་ནས་དུས་འདས་པ། འོ་དེ་ཆགས་ཀྱི་ཡོད་རེད། དུས་ཚོད་འདས་པ་ནང་ལོགས་ལ་བེད་སྤྱོད་བྱེད་ཀྱི་ད། ཨོ་ཁེ། འོ་དེ་རེད། ད་དེ་གཞུག་གུ་དེ་ལ་ཡང་མ་འོངས་པ་ལ་བེད་སྤྱོད་བྱས་ཡོད་རེད་པས་ལབ་ན་ཡོད་རེད། ད་འདི་ཁྱེད་རང་ངེས་པར་དུ་ཤེས་དགོས་རེད། འདི་ངེས་པར་དུ་ཤེས་དགོས་རེད། འདི་ང་ཚོ་བེད་སྤྱོད་བྱེད་ཀྱི་རེད། རེད་བ། རྗེས་མ་ལ་ཁྱེད་རང་ཨ་འདྲས་མ་བྱེད་ཨ། ཨོའེ། དེ་རིང་ཁྱེད་རང་འཛིན་གྲྭ་ནང་ལ་རྗེས་ལུས་ཐེབས་སོང་ད། རྗེས་མ་རྗེས་ལུས་མ་ཐེབས་ཨ། ཨོའེ། ཨ་ནི་དེ་འདྲས་ཁ་པར་ཞེ་དྲག་མ་ལྟ་ལ། ཨ་ནི་འདི་བ་ལ་ཆབ་གསང་མ་གནང་ལ། ཡ་མེད་མ་བཏང་ལ། ལབ་ཀྱི་ར། ཡ་ཁྱེད་རང་གིས་བེད་སྤྱོད་ཁ་ཤས་ལབ་ད། དེ་ཁྱེད་རང་ཚོ་བེད་སྤྱོད་ཡོད་རེད། ཨ་ནེ་པཱ་ལགས་དང་ཨ་མ་ལགས་ཀྱིས་ད་མང་པོ་ཞིག་ལབ་ཀྱི་རེད་དེ་ད། ཨ་ནི་གློག་བརྙན་མང་པོ་མ་ལྟ་ལ་ལབ་ཀྱི་དེ། པཱ་ལགས་ཀྱིས་མང་ཤོས་ག་ལབ་ཀྱི་རེད། ལྟད་མོ་མང་པོ་མ་ལྟ་ལ། ལྟད་མོ་མང་པོ་ཨ་ནི་མ་ལྟ། མ་ལྟ་ཨ། ལྟད་མོ་མང་པོ་མ་ལྟ་ཨ་ཟེར་ལབ་ཀྱི་རེད། དེ་ནི་ཨ་མ་ལགས་ཀྱིས་མང་ཤོས་ག་ལབ་ཀྱི་འདུག་ཨ་མ་ལགས་གཅིག་པ་གཅིག་རྐྱང་ལབ་ཀྱི་འདུག་ལྟད་མོ་མང་པོ་མ་ལྟ་ཨ་ལབ་ཀྱི་འདུག་ཨ་ནི་གཞན་པ་ཨ་ནི་གཅིག་མ་བྱེད་ལབ་ཡ་དེ་ག་རེ་ལབ་ཀྱི་འདུག་ད་ཞོགས་ཀས་གཉིད་མང་པོ་མ། ཨ་ཡ། རྔན་པ་མང་པོ་མ་ཟ་ཨ། ཨ་ཡ། ཨ་ནི། ཁྱེད་རང་གི་སྙིང་རྗེ་ལ་ག་རེ་ལབ་ཀྱི་མང་ཤོས། སྐད་མང་པོ་མ་རྒྱག་ཨོ་འདི་ལབ་ཀྱི་རེད་བསམས། སྐད་མང་པོ་མ་རྒྱག་ཨ། ཨོ་ཡ། ད་འདི་གས་འདི་ག་རེ་ཆགས་འདུག་མ་བེད་སྤྱོད་བྱེད་ད་དེ། ཨ་ནི་ལྟད་མོ་མང་པོ་མ་ལྟ། རྔན་པ་མང་པོ་མ་ཟ། སྐད་མང་པོ་མ་རྒྱབ། ཁ་ལག་མང་པོ་མ། ང་ལ་མི་དེ་ཚོ་ག་ལབ་ཀྱི་རེད་ཧ་གོ་ཡ། ཁ་ལག་མང་པོ་མ་ཟ། ཁ་ལག་མང་པོ་མ་ཟ་རྒྱགས་པ་རེད་ཤག་ཟེར་ལབ་ཀྱི་རེད། ཨ་ཡ། ཨོ་དེ་འདྲ་བྱས་ནས། འདི་ཚོ་ཚང་མ་ལོ་ད་འདི་ཁྱེད་རང་མ་ཤེས་ཡ་ཁྱད་ཡོད་མ་རེད། འདི་ཁྱེད་རང་ཧ་གོ་ད། མ་དེ་བེད་སྤྱོད་བྱེད་ས་དེ་བྱས། ད་འདི་གཞུག་གུ་དེ་རེད་ད། མ་གི་གུ་མི་བེད་སྤྱོད་བྱེད་ས་དེ་རེད། མ་གི་གུ་མི་དེ་བེད་སྤྱོད་བྱེད་ས་དེ་ད་ལྟ་བ་དང་མ་འོངས་པ་གཉིས་ཀ་ལ་འགྲོ་གི་རེད། ད་མ་འོངས་པ་ལ་བེད་སྤྱོད་བྱེད་ཡ་འདྲ་བ་ཅིག་ཡིན་ན་ད་འདི་ཁྱེད་རང་ལ་ངས་ལབ་ཅིག་བྱེད་ཀྱི་ཡིན། ཁྱེད་རང་ཁ་ནས་བེད་སྤྱོད་བྱེད་ཀྱི་ཨ་ཡོད་མ་ཡོད་རེད། ད་ཡིན་ན་ང་ལས་ཀ་འདི་མི་བྱེད་ཐག་ཆོད་ཡིན། ལབ་ཀྱི་ཡོད། དེ་འདྲ་ལབ་ཀྱི་མི་འདུག་ར། དེང་སང་བུ་དུ་སོ། ཡིན་ན་ཡང་ངས་ང་དེ་འདྲས་ང་རྗེས་མ་ལས་ཀ་འདི་བྱེད་ཀྱི་མེད་ལབ་ཀྱི་ར། བྱེད་མེད་ལབ་ཀྱི་རེད། ཨོ་དེ་ལབ་ཡ་གི་དོན་དག་ལ་འདི་ལབ་ཀྱི་རེད། ངས་ལས་ཀ་དེ་མི་བྱེད་ཐག་ཆོད་ཡིན། ངས་ཤིང་དེ་མི་གཅོད། ངས་རྫུན་མི་བྱེད། ང་སློབ་གྲྭ་མི་གཡོལ་ཐག་ཆོད་ཡིན། ངས་དེ་མི་ལས་ཐག་ཆོད་ཡིན། སེམས་ཐག་ཡིན། ཨ་ནི་མི་དེ་རྗེས་མ་ལ་བེད་སྤྱོད་བྱེད་ཀྱི་རེད། ད་འདི་དཀའ་ངལ་གང་ཡང་མི་འདུག་ཁྱེད་རང་ལ་བེད་སྤྱོད་འགྲིག་ས་རེད། ཨ་ནི་ད་ཡང་ཨ་ནི་ད་ལྟ་བ་གི་ནང་ལོགས་ལ་ཡང་གཅིག་དཔེར་ན་ཆ་བཞག་གི་ཡིན་ན། ད་ལྟ་སྙིང་རྗེ་གི་སློབ་ཁ་ཚོ་རེད། ཁ་ལག་ཟ་གི་འདུག་ཨེ། ཁ་ལག་ཟ་གི་ཡོད་རེད། ད་ལྟ་ལ་ཡིན། ད་ལྟ་རང་། ད་ལྟ་སྙིང་རྗེ་གི་ཁ་ལག་ཟ་གི་འདུག་ཨེ། ད་ལྟ་རང་། ཟ་གི་མིན། ཨོ་ཡ། ད་འདི་ཁ་ལག་འདི་ད་ལྟ་ཚིག་འདི་ཡང་བསྐྱར་ལབ་ད། སྙིང་རྗེ་ཡིས། ཁ་ལག་ད་ལྟ་ཟ་གི་མིན། ཟ་གི་མི་འདུག་སྟེ། ཟ་གི་མི་འདུག་ལབ་སང་འདི་ད་ལྟ་བ་ལ་present ལ་འོ་དེ་རེད། མི་གཞན་པ་ཅིག་གི་སྐོར་ལ་བཤད་དུས་ད་ལྟ་བ་དེ་ལ་བེད་སྤྱོད་བྱེད་དུས་འདི་བེད་སྤྱོད་བྱེད་ཀྱི་རེད། སྙིང་རྗེ་ཁ་ལག་ཟ་གི་མི་འདུག་ཨ་མ་ལགས་ཀྱིས་ད་ལྟ་ནང་གཙང་མ་བཟོ་གི་འདུག་ཨེ། ཨ་མ་ལགས་ནང་གཙང་མ་བཟོ་གི་མི་འདུག་ཨོ་ཡ། ཨ་མ་ལགས་ཀྱིས་ནང་ཨ་ནི་གཙང་མ་བཟོ་གི་མི་འདུག་རེད་བ། འོ་དེ་རེད། དེ་གས་དེ་ཡོངས་སུ་རྫོགས་པ་དེ་ལ་མ་གི་གུ་མི་བེད་སྤྱོད་བྱེད་ཀྱི་རེད། དེ་རེད། ལས་སླ་པོ་རེད་དོ། ཨོ་ཁེ། འོ་དེ་རེད། དེ་ཞུ་ཞུ་ག་ལེ་ཁེ་ཡོད་མ་རེད། འོ་དེ་རེད། ད་མ་གི་གུ་མི་ན་མིན་ཟེར་མཁན་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། འདས་པ་དང་མ་འོངས་པ་གི་ནང་ལོགས་ལ་བེད་སྤྱོད་བྱེད་ཀྱི། དུས་འདས་པ་ནང་ལོགས་ལ། ཨ་ནི་ཡང་། ངས་བྱས་པ་མིན། འཁྲུག་རྩོད་དེ་ངས་བསླངས་པ་མིན། བྱ་བ་དེའི་རིགས་ནི་གོང་གི་དབུ་ཁྲིད་རྣམ་པས་གནང་བ་ཞིག་མིན། ལབ་ཀྱི་ར། ད་དེ་གནང་བ་ཞིག་མ་རེད་ལབ་ཀྱི་རེད། བོད་སྐད་ནང་ལོགས་ལ། གཞན་པ་ཅིག་གི་ཁ་སྐད་ནང་ལ། འོ་དེ་རེད། དེ་ཁྱེད་རང་གིས་ད་ལྟ་གནས་སྐབས་ཅིག་ལ་མ་གོ་བ་བྱས། ད་མ་འོངས་པ་དེ་ལ་ད་འདི་བེད་སྤྱོད་ཡོད་རེད་ཁྱེད་རང་ལ། མ་འོངས་པ་ལ་བྱ་བ་གང་ཡང་ཞིག་གཅིག་བྱེད་ཀྱི་མེད་ལབ་ཡ་བྱོས་ར། ད་དེ་རིང་ཁྱོད་རང་ཡི་གེ་ཡག་པོ་སྦྱངས་མི་འདུག་ད། རྗེས་མ་ཡི་གེ་ཡག་པོ་སྦྱང་གི་ཡིན་པས། སྦྱང་གི་ཡིན། རྗེས་མ་ཨ་ནི་འཁྲབ་སྟོན་འཁྲབ་གི་ཡིན་པས། ཨ་ནི་རྗེས་མ་བྱེད་ཀྱི་མེད། ར། རྗེས་མ་ངས་བྱེད་ཀྱི། མིན། བྱེད་ཀྱི་མེད་ལབ་དགོས་རེད་པས། བྱེད་ཀྱི་མིན་ལབ་དགོས་རེད། བྱེད་ཀྱི་མིན། བྱེད་ཀྱི་མིན་ནོ། བྱེད་ཀྱི་མིན་ལབ་དགོས་ད། རྗེས་མ་ངས་བྱེད་ཀྱི་མིན། ཨ་ནི་ད་ཡང་བསྐྱར་དཔེ་བརྗོད་ཁྱེད་རང་ལབ་ད། མ་གི་གུ་མི་ན་མིན་ཁ་ཅིག་རྗེས་མ་ལ། མ་འོངས་པའི་སྐོར་ལ། དེ་རིང་རྔན་པ་ཟ་བཞག་འགྲིག་གི་འདུག་ཁྱད་མི་འདུག་རྗེས་མ་ཁྱེད་རང་རྔན་པ་ཟ་གི་ཡིན་པས། རྗེས་མ་རྔན་པ་ཟ་གི་མིན། ཨོ་ཡ། རྔན་པ་ཟ་གི་མིན། ཨོ་ཡ། ཨ་ནི་ད་ནི་ཁྱེད་རང་སྤོ་ལོ་རྩེ་གི་ཡིན་པས་ར། སྤོ་ལོ། སྤོ་ལོ་རྩེ་གི་མིན། ར། ད་ཅིག་མེད་ལ་བསྡད་དེ། ཨ་ནི་ཁྱེད་རང་ད་ལོ། ཨོ་ཁེ། ད་ལོ་རྒྱ་གར་ལ་ཡོང་གི་ཡིན་པས། རྒྱ་གར་ལ་ཡོང་གི་མེད། ཡོང་གི་མེད། ཨོ་ཡ། ད་ལོ་རྒྱ་གར་ལ་ཡོང་གི་མིན་ཏེ། རེད་ད། ཡ། ཁྱེད་རང་གི་དཔེ་བརྗོད་ཁ་ཤས་ཤིག་ལབ་ད། དེའི་བེད་སྤྱོད་ཡོད་རེད་ཁྱེད་རང་ལ། ཧ་ལས་པའི་བེད་སྤྱོད་ཅིག་རྒྱུག་ཤར་མང་པོ་གློད་ཀྱི་མིན། ཨོ། རྒྱུག་ཤར་མང་པོ་གློད་ཀྱི་མིན། རྒྱུག་ཤར་མང་པོ་གློད་ཀྱི་མིན། ཨ་ཡ། རྒྱུག་ཤར་མང་པོ་གློད་ཀྱི་མིན། ཨ་ནི། གོམ་པ་མང་པོ་རྒྱག་གི་མིན། ཨ་ཡ། གོམ་པ་མང་པོ་ཨ་ནི་རྒྱག་གི་མིན། དེ་ནི་ག་རེ་བྱས་ཡིན་རྗེས་མ། ཨོ་ཡ། དེ་ཡང་ཚེ། གཙང་མ་མང་པོ་བཟོ་གི་མིན། ཨའོ། གཙང་མ་མང་པོ་བཟོ་གི་མིན། གཙང་མ་བཟོ་གི་མིན། གཙང་མ་བཟོ་གི་མིན། ཨ་ནི་ད་སྡུག་ཅག་འདྲ་བོ་སྐོར་ལ་ཡིན་ན་ང་ཨ་ནི་རྫུན་མ་བཤད་གི་མིན་རེད། རྫུན་མ། ད་སྡུག་ཅག་བྱེད་ཀྱི་མིན་དེ་འདྲ་ཁ་ཤས་ཤིག་ལབ་ད། ང་རྫུན་མ་བཤད་ཀྱི་མིན། ཨ་ནི་རྐུ་མ། རྐུ་མ་རྒྱག་གི་མིན། རྐུ་མ་རྒྱག་གི་མིན། ཨ་ནི། འབུ། འབུ། འབུ་ཡོད་ར། འབུ་འདྲ་བོ་དེ་འདྲའི། insects དེ་འདྲའི། འབུ་བསད་ཀྱི་མིན། ཨ་ཡ། འབུ་བསད་ཀྱི་མིན། དཔེ་ཡག་པོ་འདུག་དེ་ནས་ཡིན་ན་ཨ་ནི་ཁོང་ཁྲོ། ཁོང་ཁྲོ་ལངས་ཀྱི་མིན། ང་ཁོང་ཁྲོ་ལངས་ཀྱི་མིན། ང་ཕྲག་དོག jealous། ཕྲག་དོག་ལངས་ཀྱི། ཕྲག་དོག་ལངས་ཀྱི་མིན། ཕྲག་དོག་ལངས་ཀྱི་མིན། ཨོ། དེ་གས་དེ་ཡོངས་སུ་རྫོགས་པ་དེ་མ་གི་གུ་མི་ན་མིན་བེད་སྤྱོད་ཅིག་ད། ཨོ་དེ་རེད། དེ་ཁྱེད་རང་མ་ཤེས་ཡང་གལ་ཁུ་ཅི་ཡོད་མ་རེད། དེ་ཤེས་ཀྱི་རེད། ད་དེ་གཞུག་གུ་དེ་ལ་མ་གི་གུ་མི་ན་མིན་དེ་ཡང་སྤྱི་བཏང་གི་ཙམ་ཅིག་བེད་སྤྱོད་བྱས་ཡོད་རེད། དཔེར་ན་ཆ་བཞག་ན་ཁྱེད་རང་རྒྱ་མི་རེད། ཁྱེད་རང་རྒྱ་མི་ཡིན་པས་ལབ་ར། ང་རྒྱ་མི་མིན། ང་རྒྱ་མི་མིན། ཁྱེད་རང་ཨ་རི་བ་ཡིན་པས། ཨ་རི་བ་མིན། ཁྱེད་རང་མགོ་སེར་པོ་ཡིན་པས། མགོ་སེར་པོ་མིན། ང་མགོ་སེར་པོ་མིན་ཟེར་བ། ཁྱེད་རང་ཀོ་རི་ཡ་ཡིན་པས། ཀོ་རི་ཡ་མིན། ཀོ་རི་ཡ་མིན། ཨོ་ཡ། ཨོ་དེ་གས་དེ་ད་སྤྱི་ཡོངས་ཀྱི་སྐད་ཆ་བཤད་སྟངས་བྱོས་ར། ཨོ་དེ་ལ་ཡང་བེད་སྤྱོད་བྱེད་ཀྱི་རེད། ད་འདི་ད་ཁྱེད་མ་ཤེས་ཡང་གལ་ཁུ་ཅི་ཡོད་མ་རེད། ད་འདི་འགྲིག་གི་ཡོད་རེད། ད་ཐ་མ་ཐ་མ་དེར་ད་མ་འགྲེང་བུ་མེ་ད་མེད་དེ། མ་འགྲེང་བུ་མེ་ད་མེད་དེ་བེད་སྤྱོད་བྱེད་ཡོང་དུས། ཨ་ནི་ག་སོ་རེད། འདས་པ་དང་ད་ལྟ་བ་གཉིས་ཀ་ལ་བེད་སྤྱོད་བྱེད་ཀྱི་རེད། འདས་པ་ནང་ལོགས་ལ་ད་འདི་ང་ཚོ་བེད་སྤྱོད་ཤུགས་ཆེན་པོ་བྱེད་ཀྱི་ད། ཝེ། འདི་བ་ལ་ཚ་པོ་ཞིག་བཟོས་ཤག་ཚ་པོ་དེ་སུས་བཟོས་རེད། ཁྱེད་རང་བཟོས་ཡིན་པས། བཟོས་མིན། ངས་བཟོས་མེད། ངས་བཟོས་མེད། བཟོས་མེད། ར། འདི་ལ་ལས་ཀ་སྡུག་ཅག་ཅིག་བྱས་ཤག་ལས་ཀ་སྡུག་ཅག་དེ་ཁྱེད་རང་བྱས་ཡིན་པས། ངས་བྱས་མེད། ངས་བྱས་མེད། ཁྱེད་རང་ཕ་གིར་ད་ལྟ་མུ་བི་ལྟ་ག་འགྲོ་ཡིན་ཟེར་ད། མུ་བི་ལྟ་ག་ཕྱིན་པས། ང་ཕྱིན་མེད། ཨ་ཡ། འདི་ཡི་གྲང་གློག་ནང་ལ་ཇ་ཤ་ཚང་མ་ཟ་ཚར་ཤག་ཁྱེད་རང་ཟས་ཡིན་པས། ངས་ཟས་མེད། ངས་ཟས་མེད། ཨ་ནི་ད་ལྟ་འདི་ལྟད་མོ་འདི་མང་པོ་ཤུགས་ཅིག་ལྟ་ཡིན་ཟེར། སྐད་མང་པོ་གོ་སོང་། ཁྱེད་རང་གིས་ལྟད་མོ་བལྟས་ཡིན་པས། ངས་བལྟས་མེད། ངས་བལྟས་མེད། ད་འདས་པ་ན་བེད་སྤྱོད་བྱེད་དེ་ངས་བལྟས་མེད་ལབ་འགྲོ་ཞིག་ལབ་པ་ཁྱད་མ་རེད། ཨ་ནི་འདི་བ་ལ་ཤེལ་སྒོ་འདི་བཅག་ཚར་ཤག་ཁྱེད་རང་བཅག་ཡིན་པ། ཁྱེད་བཅག་ཡིན་པ། ཁྱེད་རང་བཅག་རེད། བཅག་མེད། ངས་བཅག་མེད་ལབ་ད་མང་པོ་ལབ་པ་ར། ནང་ལ་རྙོག་དྲ་འདྲ་འདྲ་བསླངས་ཚར་ན། ཨ་ཡ་འདི་ཚ་བོ་དཔེ་བཟོས་ཤག་ཚ་བོ་དེ་སུས་བཟོས་རེད་ལབ་ན། ངས་བཟོས་མེད། ཏི་ཅི་ངས་བཟོས་རེད། གཞན་པ་དེ་ག་ལ་གཡུག་གི་ར། ངས་བཟོས་མེད་ལབ་ར། ཨ་ནི་ག་རེ་ཟེར་གི་རེད། ཕྱི་ལོགས་ལ་འདི་ར་ཕྱི་ལོགས་ལ་ཅ་ལག་འདི་གཡུག་ཤག་ཁྱོད་གཡུག་ཡིན་པ། ངས་གཡུག་མེད། ངས་གཡུག་མེད་ལབ་ར། ཨ་ཡ། དེ་ནས་ཨ་ནི་ག་རེ་ཟེར་གི་རེད། ཁྱི་དེ་ལ་ཁྱི་དེ་གི་ཁ་ལག་དེ་ཕྱི་ལོགས་ལ་བཤོས་ཤག་ཁྱོད་བཤོས་ཡིན་པ་ལབ། ང་བཤོས་མེད། ངས་བཤོས་མེད། ཁྱི་དེ་བཤོས་རེད་ལབ་ར། འོ་དེ་འདྲ་དེ་འདྲ་ལབ་དུས་ཙམ་པ་ལ་ངས་བྱས་མེད་ཟེར་མེད། ད་སྡུག་པ་ཚང་མ་ལ་བྱས་མེད་ལབ་ར། ར། ཨ་ཡ། ཁྱེད་རང་རྫུན་མ་བཤད་ཡིན་པ། ང་རྫུན་མ་བཤད་མེད། ངས་རྫུན་མ་བཤད་མེད། ངས་རྫུན་མ་བཤད་མེད། ཁྱེད་རང་འབུ་བསད་ཡིན་པ། ངས་འབུ་བསད་མེད། ངས་འབུ་བསད་མེད། ཝེ། ཁྱོད་ཁ་སང་ཕ་གི་དེ་ལ་ཁོ་ལ་སྡུག་ཅག་ལབ་ཡིན་པ། ངས་སྡུག་ཅག་ལབ་མེད། ཨ་ནི་ཁོ་ག་ཅི་ནས་ངུ་རེད་ནི། ང་ཧ་གོ། འོ་དེ་འདྲ། འོ་དེ་འདྲ་འདྲ། ཨ་ནི་ཁྱོད་འབུ་བསད་པ་མེད། ཁྱོད་སྡུག་ཅག་ལབ་ཡིན་པ་མེད། ངས་སྡུག་ཅག་ལབ་མེད། ངས་འབུ་བསད་མེད། ངས་སྡུག་ག་བྱས་མེད། ངས་མགོ་སྐོར་བཏང་མེད། ངས་རྫུན་མ་བཤད་མེད། ཁྱོད་དགའ་བོ་ཁྲ་ཡིན་པ་ཁ་སང་སློབ་གྲྭ་ན། མ་རེད། ངས་དགའ་བོ་ཁྲ་མེད། ངས་དགའ་བོ། ཨ་ཡ། ངས་དགའ་བོ་ཁྲ་མེད། འོ་དེ་འདྲ་རེད། འོ་དེ་གས་དེ་ག་རེ་རེད་ཟེར་ན་མ་འགྲེང་བུ་མེ་ད་མེད། དུས་འདས་པ་ནང་ལ་བེད་སྤྱོད་བྱེད་སྟངས་དེ་ལ་བེད་སྤྱོད་བྱེད་ཀྱི་རེད། དེ་ཁྱེད་རང་གིས་དཔེར་བརྗོད་བྱ་ཤེས་ཀྱི་དང་། ཁ་ནས་བེད་སྤྱོད་བྱེད་ཤེས་ཀྱི་རེད། དེ་རེད། ད་འདི་ཡང་གལ་ཆེན་པོ་རེད། ད་ཡང་ད་ལྟ་བ་གི་ནང་ལོགས་ལ་མ་འགྲེང་བུ་མེ་ད་མེད་བེད་སྤྱོད་བྱེད་ཀྱི་རེད། འདི་ག་རེ་རེད་ཟེར་ན། ཁྱེད་རང་ད་ལྟ་ཁ་ལག་ཟ་གི་ཡོད་པས། ཁ་ལག་ཟ་གི་མེད། ངས་ཁ་ལག་ཨ་ནི་ཟ་གི་ མེད། མེད། ཨོ་ཧོ། ད་ལྟ་སྙིང་རྗེ་གིས་ཁ་ལག་ཟ་གི་འདུག་པས། སྙིང་རྗེ་ཁ་ལག་ཟ་གི་ཡོད་མ་རེད། ཨོ་ཡ། ཟ་གི་ཡོད་མ་རེད། ཡང་མིན་ན་ཟ་གི་མི་འདུག་ཁྱེད་རང་གི་སྐོར་ལ་བེད་སྤྱོད་བྱེད་ཡོང་དུས་ཁྱེད་རང་ད་ལྟ་ཁ་ལག་ཟ་གི་ཡོད་པས། ཟ་གི་མེད། ཨོ་ཡ། ཁྱེད་རང་ད་ལྟ་སྤོ་ལོ་རྩེ་གི་ཡོད་པས། སྤོ་ལོ་རྩེ་གི་མེད། ཨོ་ཡ། རྩེ་གི་མེད། ཁྱེད་རང་ད་ལྟ་ཆུ་བཏུང་གི་ཡོད་པས། ཆུ་བཏུང་མེད། ཁྱེད་རང་ད་ལྟ་ལྟད་མོ་ལྟ་གི་ཡོད་པས། ལྟད་མོ་ལྟ་གི་མེད། ཁྱེད་རང་ད་ལྟ་ཡི་གེ་འབྲི་གི་ཡོད་པས། ངས་འབྲི་གི་མེད། ཁྱེད་རང་ད་ལྟ་གཉིད་ཉལ་གི་ཡོད་པས། ང་ཉལ་གི་མེད། ཨོ་ཡ། དེ་འདྲའི་བྱས་ནས་མ་འགྲེང་བུ་མེ་ད་མེད། ད་ལྟ་བ་ནང་ལ་བེད་སྤྱོད་བྱེད་དུས་སོ་སོ་ལ་བེད་སྤྱོད་བྱེད་དུས་མ་འགྲེང་བུ་མེ་ད་མེད་བེད་སྤྱོད་བྱེད་ཀྱི་ད། མི་གཞན་པ་ལ་བེད་སྤྱོད་བྱེད་དུས་མི་འདུག་མི་འདུག་བེད་སྤྱོད་བྱེད་ས། ད་ལྟ་པཱ་ལགས་ཀྱིས་རྩེད་མོ་རྩེ་གི་འདུག་པས། རྩེད་མོ་རྩེ་གི་མི་འདུག་རྩེད་མོ་རྩེ་གི་མི་འདུག་ཨ་མ་ལགས་ཀྱིས་ད་ལྟ་ཁ་ལག་བཟོ་གི་འདུག་པས། ཁ་ལག་བཟོ་གི་མི་འདུག་ཨོ་ཡ། སྙིང་རྗེ་གིས་ད་ལྟ་ཡི་གེ་སྦྱང་གི་འདུག་པས། ད་མེད་པ་ཡིན་ན་མི་འདུག་ཞེས་བེད་སྤྱོད་བྱེད་དགོས། ཁྱེད་རང་གིས་ད་ལྟ་ཡི་གེ་སྦྱང་གི་ཡོད་པས། ཡི་གེ་སྦྱང་གི་མེད། མེད། ཨ་ལས་ད་ལྟ་ཨོ་དགོངས་དག་ད་ལྟ་སྦྱང་གི་ཡོད། ད་ལྟ་སྦྱང་བསྡད་ཡོད་ར། ཁྱེད་རང་ད་ལྟ་གཉིད་ཉལ་གི་ཡོད་པས། གཉིད་ཉལ་གི་མེད། ད་ལྟ་ཡི་གེ་འབྲི་གི་ཡོད་པས། ཡི་གེ་འབྲི་གི་མེད། མེད། མེད་མེད་མེད་བེད་སྤྱོད་བྱེད་དགོས་ད། ཨོ་འདི་གལ་ཆེན་པོ་རེད། ཨོ་དེ་རེད། ད་ནི་ད་སྤྱིར་བཏང་གི་སྐད་ཆ་བཤད་ཡོད་ར། ཁྱེད་རང་ལ་ད་ལྟ་པེ་ཤ་ཡོད་པས། པེ་ཤ་མེད། པེ་ཤ་མེད། ཨ་ཡ། ཁྱེད་རང་ལ་ད་ལྟ་མོ་ཊ་ཡོད་པས། མོ་ཊ་མེད། ཨ་ཡ། མོ་ཊ་མེད། ཨ་ཁྱེད་ཀྱི་ལ་ང་པེ་ཤ་ཡོད། ང་སྒོར་མོ་5་ཡོད། པེ་ཤ་ཡོད། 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 འདི་སུ་ཤའོ། ཁྱེད་རང་ལ་སྒོར་མོ་100་ཡོད་པས། སྒོར་མོ་100་མེད། སྒོར་མོ་100་མེད་ཡ་ནི། ཨོ། དེ་འདྲ་རེད། ཨ་ནི་ང་ལ་སྒོར་མོ་100་མེད། ང་ལ་མོ་ཊ་མེད། ཨ་ནི་ང་ལ་ད་འཇོན་ཐང་མེད། སློབ་སྦྱོང་མེད། དཔལ་འབྱོར་མེད་ལབ་དེ་ཚོ་བྲེལ་བ་མེད། ཡག་པོ་མི་འདུག་ཁྱེད་རང་ཤ་ཡག་དེ་ནི་ཁྱེད་རང་ལ་ག་རེ་ག་རེ་མེད། ག་རེ་ག་རེ་ཡོད། ང་ལ། ངེད་ཀྱིས་ཁྱེད་རང་ལ་དེ་རིང་ངས་གཞན་པ་ཅིག་བསླབ་གས། དེ་རིང་བོད་སློབ་ཚན་དང་འབྲེལ་བ་ཡོད་པའི་ཐོག་ནས་ངས་ཁྱེད་རང་བསམ་བློ་བཏང་སྟངས་ཅིག་བསླབ་དགོས། ཁྱེད་རང་ད་ལྟ་བར་དུ་སེམས་པ་སྐྱོ་མྱོང་བས། སེམས་པ་སྐྱོ་མྱོང་། སེམས་པ་སྐྱོ་བོ་དེ་མཚམས་མཚམས། མཚམས་མཚམས་སེམས་པ་སྐྱོ་བོ་རེད། མཚམས་མཚམས་སེམས་པ་སྐྱོ་དུས་ག་རེ་བྱས་ནས་སྐྱོ་གི་ཡོད་རེད་ལབ་ན། གཅིག་མེད། གཅིག་མེད་ནས་སེམས་པ་སྐྱོ་ཡ་དེ་འདྲ་ཡོང་གི་དང་། དཔེར་ན་ང་ལ་པེ་ཤ་མེད་སེམས་པ་སྐྱོ་ཡ་འདྲ་ཡོང་གི་དང་། མཚམས་མཚམས། ཡ། ང་ལ་ལྷམ་གོག་རྫིག་པོ་རྫིག་པོ་དེ་འདྲས་མེད། སེམས་པ་སྐྱོ་ཡ་འདྲ་བོ། ང་ལ་མོ་ཊ་རྫིག་པོ་རྫིག་པོ་ཅིག་མེད། སེམས་པ་སྐྱོ་ཡ་འདྲ་བོ་ཡོང་གི་དང་། དེ་འདྲ་ཡིན་ཙང་ང་གཉིས་ཀྱིས་ཨ་ནི་འདི་ལ་འདི་འདྲས་ཅིག་བཟོས་ཡིན་ད་དེ་རིང་། ཡ། ཨ་ཡ། ཨ་ཡ། ད་ང་གཉིས་ཁྱེད་རང་ལ་ག་རེ་ག་རེ་མེད་རེད། དེ་གཅིག་ལབ་ད། ག་རེ་མེད་ཁྱོད་ལ། མོ་ཊ་མེད་པས། མོ་ཊ་མེད། ཨ་ཡ། མོ་ཊ་མེད་རེད། ཨ་ནི་ཁྱེད་རང་ལ་ག་རེ་མེད་གཞན་པ། ཁེ་རེ་ཌིཊ་ཁཱཌ་ག་འདྲ་ཟེར་བ་རེད། ཨ་ལས་དངུལ་བྱང་འདྲ་བོ་ཞིག་ལབ་གི་མེད་འགྲོ། དངུལ་བྱང་། དངུལ་བྱང་མེད། ཨ་ནི་གཞན་པ་ག་རེ་མེད། ང་ལ་ཇུ་ཏ་དམར་པོ་མེད། ཨོ་ཙི། ཇུ་ཏ་དམར་པོ་མེད། དམར་པོ་ཐག་ཆོད་ཡིན་ན། ཇུ་ཏ་དམར་པོ་མེད། ཨ་ནི་ག་རེ་མེད་ད་དུང་། ང་ལ། ང་ཞྭ་མོ་ཚང་མ་ཡོད། པེ་ཤ་མེད། ཨ་ཡ། དངུལ་མང་པོ་མེད། ཡ། དངུལ་མང་པོ་མེད། ད་ལྟ་ཁྱེད་རང་ལ་མེད་རྒྱུ་མང་པོ་ཡོད་རེད། ཁྱེད་རང་བསམ་བློ་འཁོར་ཡོད་མ་རེད་པ། གནམ་གྲུ་ཡོད་ཨ། གནམ་གྲུ་མེད། ཨེ་རོ་པི་ལེན། པི་རའི་ཝེཊ་ཇེཊ་ཡོད་པས། མེད། ཁྱེད་རང་ལ་ད་ལྟ་མེད་རྒྱུ་དཔེ་མང་པོ་ཡོད་རེད། བསམ་བློ་བཏང་ན་ད། ཨོ་ཁེ། ད་ངས་ཁྱེད་རང་ལ་ལབ་པ། ཨ་ནི་ག་རེ་ཟེར་དགོས་རེད། ཁྱེད་རང་ལ་ང་ལ་མོ་ཊ་མེད་བསམ་ནས་མཚམས་མཚམས་སེམས་པ་སྐྱོ་གི་ཡོད་ན། ཁྱེད་རང་ལ་རྐང་འཁོར་ཡོད་པ་ནི། སའི་ཀལ་བའིག་ཡོད་པ། རེད་མ་རེད། རྐང་འཁོར་ལ་དཀའ་ལས་རྒྱག་དགོས་རེད། མོ་ཊ་ལ་དཀའ་ལས་རྒྱག་དགོས་མ་རེད། དེ་ཡག་པོ་ལབ་སོང་། མོ་ཊ་ལ་ཨ་ནི་དཀའ་ལས། རྐང་འཁོར་བཏང་ཡས་དེ་ལ་དཀའ་ལས་ཡོད་རེད་པས། རྐང་འཁོར་བཏང་ཡས་དེ་ལ་སྐྱིད་པོ་ཡོད་རེད། དཀའ་ལས། ཡོད་མ་རེད། གལ་སྲིད་དཀའ་ལས་ཡོད་ན་མི་ཆེན་པོ་ཆེན་པོ་རྦད་དེ་ཕྱུག་པོ་ཕྱུག་པོ་དེ་ཚོ་གིས་རྐང་འཁོར་བཏང་གི་ཡོད་རེད། བཏང་གི་ཡོད་མ་རེད། བཏང་གི་ཡོད་རེད། བཏང་གི་ཡོད་རེད། རྐང་འཁོར་བཏང་ཡས་དེ་སྐྱིད་པོ་ཡོད་རེད། དངོས་གནས་བྱས་ན། ཁྱེད་རང་སྔོན་མ་འབྲུག་ལ་འགྲོ་མྱོང་ཡོད་ར། འབྲུག་རྒྱལ་པོ་གིས་ག་དུས་ནས་རྐང་འཁོར་བཏང་ནས་འགྲོ་ད། ར། འོ་དེ་འདྲ་ཡིན་དུས་ཁྱེད་རང་ལ་མོ་ཊ་མེད་པ་ཡིན་ནའི་སེམས་པ་སྐྱོ་བོ་མ་རེད། ཁྱེད་རང་ལ་རྐང་འཁོར་ཡོད་རེད། ཁྱེད་རང་ལ་དངུལ་བྱང་མེད་པ་ཡིན་ན་ཡང་། ཁེ་རེ་ཌིཊ་ཁཱཌ་མེད་པ་ཡིན་ན་ཡང་སེམས་པ་སྐྱོ་བོ་མ་རེད། ཁྱེད་རང་ལ་ཡང་ག་རེ་ཡོད་རེད་ཟེར་ན། ནང་ལ་ཁ་ལག་འབེལ་འབེལ་ལྷུག་ལྷུག་ཡོད་རེད། འབེལ་པོ་ཡོད་རེད་བ། ཁྱེད་རང་ལ་ཁ་ལག་འབེལ་འབེལ་ལྷུག་ལྷུག་ཡོད་རེད། ཁ་ལག་མང་པོ་ཡོད་པས་ནང་ལ། ཁ་ལག་མང་པོ་ཡོད། ཡོད་པ་རེད། ཁ་ལག་ད་ཕ་ཚ་ཁྱེད་ཚོ་ནང་ལ་སྤུས་དག་ཡོད་རེད་བ། ཁྱེད་རང་ལ་ཇུ་ཏ་དམར་པོ་ཡོད་མ་རེད། ཡིན་ན་ཡང་ཇུ་ཏ་ག་རེ་ཡོད་ཁྱེད་རང་ལ། ཇུ་ཏ་དཀར་པོ་ཡོད། ཇུ་ཏ་དཀར་པོ་ཡོད་རེད། མི་མང་པོ་ཅིག་ལ་ཇུ་ཏ་ཁོ་རང་ཡོད་མ་རེད། ཁྱེད་རང་ལ་དངུལ་མང་པོ་ཡོད་མ་རེད་ར། དངུལ་མང་པོ་ཡོད་མ་རེད། ཁྱེད་རང་ལ་དུག་ལོག་མང་པོ་ཡོད་ཨ། དུག་ལོག་མང་པོ་ཡོད། ཨོ་ཡ། དུག་ལོག་མང་པོ་ཡོད་རེད། དུག་ལོག་མང་པོ་ཡོད་རེད། ཨ་ནི་འགྲིག་གི་མ་རེད། དངུལ་མང་པོ་ཡོད་དགོས་ཡ་ག་རེ་ཡོད་རེད། མི་དེ་ཚོ་དུག་ལོག་ཁོ་རང་ང་ཚོ་འདྲ་ཅིག་ན་དུག་ལོག་གཅིག་གཉིས་མ་གཏོགས་ཡོད་མ་རེད། ཁྱེད་རང་ལ་གནམ་གྲུ་ཡོད་རེད་པས། གནམ་གྲུ་མེད། གནམ་གྲུ་ཡོད་མ་རེད། ཡིན་ནའི་སེམས་པ་སྐྱོ་བོ་མ་རེད། ནང་ལ་ཁྱེད་རང་ཚོ་ལ་མོ་ཊ་ཡོད་རེད་ར་ཡ། ཡོད་མ་རེད། ཡོད། འོ་དེ་འདྲས་བྱས་ནས་བསམ་བློ་བཏང་ན་ང་ཚོ་ལ་མེད་རྒྱུ་ཚང་མ་ལོག་ལ་ཧང་སང་ཡ་གལ་ཁོ་ཅིག་ཡོད་མ་རེད། མེད་རྒྱུ་རྐྱང་རྐྱང་བསམ་བློ་བཏང་ནས་འགྲོ་ན་ད་ང་ཚོ་ཚར་ཡ་ཁོ་ར་ཡོད་མ་རེད། ཁྱེད་རང་ལ་ཀམ་པ་ནི་ཡོད་རེད། ཡོད་མ་རེད། ཨོ་མ་སེམས་པ་སྐྱོ་ཧ་ལ། ཁྱེད་རང་ལ་ཨ་ནི་ཁྱེད་རང་ལ་ག་རེ་ལབ་དགོས་རེད། ཨེ་པལ་གྱི་ཀམ་པ་ནི་དེ་གི་ཁང་པ་ཆེན་པོ་དེ་འདྲས་བིལ་ཌིང་ཐོག་ཚད་100 ཆེ་བ་ཡོད་རེད་ཁྱོད་ལ། ཡོད་མ་རེད། ཨ་འདྲས་ལྟ་ན་ད་ང་ཚོ་ལ་མེད་རྒྱུ་དཔེ་མང་པོ་ཡོད་རེད་ཡ། རེད། ར་མེད་རྒྱུ་དཔེ་མང་པོ་ཆགས་ཀྱི་རེད། ཡིན་ན་ཡང་ཡོད་རྒྱུ་དཔེ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་མཚམས་མཚམས་གཅིག་མེད་རེད་བསམ་ནས་སེམས་པ་སྐྱོ་གི་ཡོད་ན། ཨ་ནི་ར། ཨ་ནི་མེད་མི་འདུག་མི་འདུག་མི་འདུག་བསམ་ནས་སེམས་པ་སྐྱོ་གི་ཡོད་ན། ཨ་ནི་དེ་རྣམ་རྟོག་ལ་ཡོད་རྒྱུ་ཡོད་རྒྱུ་ཡོད་རྒྱུ་ཡི་བསམ་བློ་བཏང་དང་། དཔེ་སྐྱིད་པོ་ཆགས་ཀྱི་རེད། དཔེ་མང་པོ་ཡོད་རེད། ང་འདི་མི་འདུག་བསམ་ནས་སེམས་པ་སྐྱོ་ར། ང་འདི་ཡོད་ར། འདི་མི་འདུག་གལ་མ་རེད། ང་འདི་ཡོད་ར། ང་འདི་མི་འདུག་གལ་མ་རེད། ང་འདི་ཡོད་ར། ཨོ་ང་འདི་མི་འདུག་གལ་མ་རེད། ང་འདི་ཡོད་ར། ང་འདི་མི་འདུག་གལ་མ་རེད། ང་འདི་ཡོད་རེད། ར་ཡང་། རེད་ཡ། ཨོ་དེ་འདྲས་བྱས་ནས་ཨ་ནི་ཐུགས་བསམ་བཞེས་ན་ཡག་པོ་ཡོད་རེད་བ། ཨོ་ཡ། དེ་གི་ཐོག་ནས་ང་གཉིས་དེ་རིང་དགག་སྒྲ་གི་སྐོར་གྱི་སློབ་ཚན་དེ་དེ་འདྲས་ཅིག་གི་ཚར་བ་བྱེད་དགོས་རེད་བ། ད་དགག་སྒྲ་དེ་མདོར་བསྡུས་པ་ཡིན་ན། མ། མི། མིན། མེད། དེ་རེད་བ། མ་རེད། རེད་ཡ། མ་མེ་མི་མེ་དེ་རེད། མ་མེ་མི་མེ་དེ་ག་སྒྲ་བྱས་ནས་དེ་སྦྱངས་རེད། ད་དེ་གས་དེ་བེད་སྤྱོད་བཏང་ཡ་ནི་ལས་སླ་པོ་ཞེ་པོ་རེད། ད་ནམ་རྒྱུན་མི་དང་མཉམ་དུ་ལ་སྐད་ཆ་བཤད་དུས་བེད་སྤྱོད་མང་ཙམ་བཏང་བཞག་ཡ་རེད། མ་གཞི་དོན་དག་དཀའ་ལས་ཁག་པོ་ནི་ཅི་ཨེ་ཡོད་མ་རེད། རེད་བ། ཨེ་ཡ། ཨོ་ལགས་སེ། དྲི་བ་བྱས་རེད་བ། ལགས་སོ། ཨོ་ལགས་སོ།